འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབ་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཙམ་པ། ད་ཨ་མི་རི་ཀ་ཨི་ཟི་རལ་ཨི་རན་གསུམ་གྱི་དམག་འཁྲུག་འདི་གི་ཁྲོད་ནས་ཨི་རན་གྱིས་དབྱིན་ཇིའི་རྒྱལ་ཁབ་ཀྱི་ད་དམག་གི་དམག་སྒར་འདི་འདྲའི་ད་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་ཀྱི་ནང་ལ་འདུག་བ། དེ་ལ་ཨ་ནི་དྲག་རྒོལ་བྱས་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མ་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་3་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཁོང་ཚོ་གསུམ་གྱི་དམག་འཁྲུག་གི་ཁྲོད་ནས་ཨི་རན་གྱིས་དབྱིན་ཇིའི་གི་དམག་སྒར་ཅིག་ལ་དྲག་རྒོལ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དམག་སྒར་དེ་འདྲ་ཡིན་ན་གཙོ་བོ་ཡོད་ས་དེ་ག་ན་རེད་འདུག་ཟེར་ཙམ་པ། ད་ལྟ་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་སའི་པ་རེ་སི་ལབ་འདུག་བ། ད་འདི་འདྲ་ཡིན་ན་ཨི་རན་ནས་དེ་གི་ཐོག་ལ་དྲག་རྒོལ་བྱེད་དགོས་ཡིན་ན། ཨི་རག་དང་སི་རི་ཡ་ད་དེ་ཚོ་བརྒྱུད་ནས་ནི་རྒྱལ་ན་མ་གཏོགས་པའི་སྐབས་ནི་ཐད་ཀར་རྒྱལ་རྒྱུ་མེད་པ་ཟེར་ཡ་གྱུར་བ། གང་ལྟར་དེ་འདྲ་གི་ཐག་རིང་པོ་འདྲ་ཅིག་ལ་ཡོད་བསྡད་པ། ཨ་ནི་ད་ལྟ་གི་རྒྱལ་ཁབ་འདི་འདྲ་ཡིན་ན་སྒང་ལ་ཊར་ཀི་དང་འོག་ལ་ཨི་ཟི་རལ་དེ་ཚོ་ཡོད་བསྡད་པ། གླིང་ཕྲན་ཧ་ཅང་གི་ཆུང་ཆུང་ཅིག་ཡིན་པ་ཟེར་གི་རེད་བ། ད་དེ་འདྲ་ཡིན་ན་ཕ་ནང་ལ་ཡོད་པའི་གི་ཨ་ནི་ཅིག་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་པ། ད་དེའི་ནང་ལོགས་ལ་ཡོད་པའི་གི་དབྱིན་ཇི་གི་དམག་སྒར་དེ་འདྲ་ཡིན་ན། ཨ་ཁོ་རོ་ཏི་རི་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་གི་ས་ཁུལ་ལ་དབྱིན་ཇི་གི་དམག་སྒར་དེ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་དེ་ལ་ཨ་ནི་ད་རེས་ཨི་རན་གྱིས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དྲག་རྒོལ་འདི་འདྲ་ཡིན་ན་ཨི་རན་གྱི་ཡོངས་གྲགས་ཆེ་བའི་གི་ཁོ་རང་ཚོ་གི་འཕུར་གྲུ་ཤ་ཧེད་ལབ་ཡ་ཅིག་ཡོད་རེད་བ། དེའི་གི་བཟོ་ལྟ་དེའི་གི་མིང་ལ་ཁ་མི་ཁ་ཛེ་ལབ་ནས་དེ་འདྲ་ཅིག་བཏགས་འདུག་དེ་འདྲ་ཅིག་བརྒྱབ་ཡོད་པ་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཆགས་འདུག་དེ་གནམ་ཐང་ཟེར་ན་རེད། དམག་སྒར་ད་དེའི་གི་མིང་ལ་གཙོ་བོ་དེ་ག་རེ་ལབ་འདུག་ཟེར་ཙམ་པ། The British Royal Air Force ལབ་ནས་དེ་འདྲ་ཅིག་ལབ་གི་ཡོད་པ། ཨ་ནི་ཡི་གེ་ཐུང་ཐུང་ཡིན་ན་RAF ལབ་ཡ་ཅིག་ད་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་ལས་ད་རེས་ཨི་རན་གྱི་ཐད་ཀར་དྲག་རྒོལ་བྱེད་རྒྱུ་འདི་འདྲ་ཡིན་ན། ཨ་ནི་1986་ནས་བཟུང་ཨ་ནི་ཅིག་ཆེས་ཐོག་མ་གི་ཨི་རན་གྱི་ཐད་ཀར་དབྱིན་ཇི་གི་དམག་སྒར་ལ་དྲག་རྒོལ་བྱས་པ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ད་ལྟ་དབྱིན་ཇི་གི་བདེ་སྲུང་ལྷན་ཁང་གི་ངོས་ནས་བཤད་སྲོལ་བྱས་པ་ཡིན་ན། དེ་ལ་ཡོངས་གྲགས་ཐོག་ནས་MOD ལབ་འདུག Ministry of Defense ལབ་ནས་དབྱིན་ཇི་རྒྱལ་ཁབ་ཀྱི་ཁོ་རང་ཚོ་གི་སྐད་ཆ་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ད་རེས་ཀྱི་ཨི་རན་གྱི་ཐད་ཀར་འཕུར་གྲུ་དེ་འདྲ་གི་དྲག་རྒོལ་བྱས་ཡོད་པ་དང་། ཨ་ནི་དེ་འདྲ་ཡིན་ན་ད་གཙོ་བོ་དེ་ཕ་ནི་འགྲོ་ལམ་ཡར་མར་རྒྱུ་ས་གནམ་གྲུ་ཡིན་ན་རེད། ད་དམག་མི་གི་མོ་ཊ་ཡིན་ན་རེད། དེ་འདྲ་རྒྱུ་ས་གི་ལམ་ཁ་གཙོ་བོ་དེ་འདྲ་སྒང་ལ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་རེད་འདུག་ཡིན་པ་ཡིན་ནའི་འདིའི་གི་ཕ་དམག་མི་གི་གོ་ལག་རྒྱག་ས་འདྲ་དང་དམག་མི་བསྡད་ས་འདྲ་དང་དེ་འདྲ་ལ་བརྒྱབ་མེད་པའི་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པ་དེ་འདྲ་རེད་དེ་ཤག་ད་དེ་འདྲ་བརྒྱབ་ནས་དེའི་གི་རྒྱལ་ས་ལ་ཡིན་ན་ཨ་ནི་ཅིག་གཏོར་སྐྱོན་ཆུང་ཆུང་མ་གཏོགས་པའི་གི་ཆེན་པོ་གཏོང་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ཁོང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ད་རེས་ཀྱི་འཕུར་གྲུ་འདི་དྲག་རྒོལ་དེ་འདྲ་ཅིག་གི་འོག་ནས་ཨ་ནི་ཕ་ནང་ལ་ཡོད་པའི་གི་དམག་མི་སུ་གཅིག་རྨས་སྐྱོན་གཏོང་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་བསད་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་འདི་གི་དབྱིན་ཇི་རྒྱལ་ཁབ་ཀྱི་བཤད་སྲོལ་བྱས་པ་ཡིན་ན། དེ་མ་ཚད་པའི་གི་ཨ་ནི་ཁ་སང་ཡིན་ན་ཨི་རན་གྱི་ཤར་དུ་འཕུར་གྲུ་དེ་འདྲ་གཉིས་ཙམ་ཅིག་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་གནས་ཚུལ་ཁ་ཤས་ནང་ལ་ག་རེ་ཐོན་གི་འདུག་ཟེར་ཙམ་པ། དེ་འཕུར་གྲུ་དེ་གཉིས་འདྲ་ཡིན་ན། ཨ་ནི་ཆི་ཟེར་གི་རེད། ཅིག་ཐད་ཀར་ཨི་རན་ལ་འབྱོར་བ་མ་ཡིན་པ་ཧ་ཟི་བོ་ལ་ལ་ཨི་རན་ལ་རོགས་པ་བྱེད་དེ་དམིགས་བསལ་གྱི་དྲག་ཤོས་ཤོག་ཁག་ཡོད་ལ་མེད་རེད། དེའི་གི་རྒྱག་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་དེ་གཉིས་དེ་ཚོས་ཨ་ནི་ཁོ་རང་ཚོ་གི་དམག་སྒར་གི་ཐོག་ལ་མ་སླེབས་པའི་སྔོན་ལ་ཨ་ནི་དབྱིན་ཇི་དང་ཕ་ནི་གི་རྒྱལ་ཁབ་སའི་པ་རེ་སི་ལབ་ཡ་ཁོ་གཉིས་ཀྱི་ད་དམག་མི་གི་ཟུང་འབྲེལ་གི་ཐོག་ནས་ཐད་ཀར་ཨ་ནི་ཅིག་གདོང་ལེན་བྱས་ནས་མེད་པ་བཟོ་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་ཨི་རན་གྱིས་ཨ་ནི་དབྱིན་ཇིའི་རྒྱལ་ཁབ་ཀྱི་དམག་སྒར་གི་ཐོག་ལ་དྲག་རྒོལ་བྱེད་དགོས་ཀྱི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་གྱི་རེད་པ། ད་དེ་འབྲེལ་བ་ཧ་ཅང་གི་ཆེན་པོ་ཆགས་བསྡད་པ་དེ་ལ་རྒྱུ་མཚན་གཅིག་རང་བཞིན་གྱི་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ག་རེ་རེད་ཟེར་ཙམ་པ། ཁ་སང་ངས་བརྙན་ཐུང་གཅིག་ནང་ལ་ཅི་བཟོས་ཡོད་ཟེར་ཙམ་པ། དབྱིན་ཇིའི་རྒྱལ་ཁབ་ཀྱི་ཡོངས་གྲགས་ཀྱི་ཐོག་ནས་གསལ་བསྒྲགས་སྤེལ་རྒྱུ་གཅིག་དེ་ཅི་རེད་ཟེར་ཙམ་པ། ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ལ་ཁོ་རང་ཚོ་རྒྱལ་ཁབ་དེ་ཞུགས་རྒྱུ་མིན་པའི་གི་དེ་འདྲ་གི་ཡོངས་གྲགས་གསལ་བསྒྲགས་བསྐྱངས་ཡོད་རེད། ཡིན་པ་ཡིན་ནའི་ཨ་མི་རི་ཀ་གིས་ཨ་ནི་ཅིག་རེ་སྐུལ་ཞུས་པ་ལྟར་དབྱིན་ཇིའི་རྒྱལ་ཁབ་ཀྱི་ཡིན་ན་ཁོ་རང་ཚོ་གིས་ད་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཡོད་པའི་གི་དམག་སྒར་དེ་ཚོ་ཨ་མི་རི་ཀ་གིས་བེད་སྤྱོད་གཏོང་ཆོག་ཡ་ལ་ཁོ་རང་ཚོ་གིས་ཆོག་མཆན་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ནས་ལ་རེད། དེ་ཡིན་ཙམ་པ་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་མི་རི་ཀ་གིས་ཕ་ནང་ལ་ཡོད་པའི་གི་དབྱིན་ཇིའི་རྒྱལ་ཁབ་ཀྱི་ཨ་ནི་དམག་སྒར་དེ་ཚོ་བེད་སྤྱོད་བཏང་ནས་ཨི་རན་ལ་རང་བཞིན་གྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་གི་གནས་ཚུལ་རེ་ཡོང་དུས། དེའི་གི་རྒྱུ་མཚན་ལ་བརྟེན་ནས་ ཨི་རན་གྱིས་དྲག་རྒོལ་བྱས་པ་གཅིག། གཉིས་པ་དེ་འདྲ་ཡིན་ན། ཨ་ནི་དབྱིན་ཇི་རྒྱལ་ཁབ་ཀྱི་ཐད་ཀར་མ་ཡིན་པའི་གི་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་ད་གང་ལྟར་དེ་འདྲ་གི་ཐོག་ནས་ཨ་མི་རི་ཀ་ལ་ད་རེས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་རོགས་པ་བྱས་བསྡད་པ་དེ་འདྲ་ཅིག་ཆགས་ནས་དུས། དེ་གི་རང་བཞིན་གྱི་དབྱིན་ཇི་རྒྱལ་ཁབ་ལ་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཅིག་བདག་འཛིན་འཁོན་འཛིན་ཟེར་ན་མི་འདུག། གང་ལྟར་དེ་འདྲ་ཅིག་གི་ཐོག་ནས་ཅིག་ཨི་རན་གྱིས་དེ་ལ་ཐད་ཀར་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག། དེ་ཡིན་ཙང་མ་ད་ད་ལྟ་ཡིན་ན། ཨ་ནི་ཆི་ཟེར་གི་རེད་གོ། ཅིག་ནུབ་ཨེ་ཤེ་ཡ་མངའ་ཁུལ་ལ་ཡིན་ན་ཨ་ནི་ཅིག་དམག་འཁྲུག་འདི་རྒྱ་སྐྱེད་ཇེ་ཆེ་འགྲོ་བ་མ་ཟད་པའི་གི་ཕྱི་ནང་ལ་ཡོད་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་མ་ག་ལ་ཨ་ནི་ཅིག་ཨི་རན་གྱིས་ད་དྲག་རྒོལ་བྱས་ཡོང་དུས་འདིའི་གི་ད་དམག་འཁྲུག་དེ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ཙམ་མ་ཟད་པའི་གི་ཕར་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཤུགས་རྐྱེན་ངན་པ་སྤྲད་ནས་འདི་གི་ཙམ་གནས་ཚུལ་ཛ་དྲག་ཇེ་ཆེ་འགྲོ་སྲིད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཐོན་བསྡད་པ་ཅིག་ཆགས་འདུག། དེ་ཡིན་ཙང་པ་གནས་ཚུལ་དེ་དང་འབྲེལ་རྒྱལ་གཞུང་གནས་ཚུལ་སོགས་ང་ཚོ་ཉག་ཐག་ལ་ཡང་ལོག་ཤོང་གི་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག། དེ་འདྲ་ཡིན། ཐུགས་རྗེ་ཆེ།